Welcome aboard. སྲིད་འཛིན་ཇོ་བྷའི་ཌེན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་གྱི་སྟེང་དུ་ཕེབས་ཡོད་པ་དང་། གསུང་འཕྲིན་གྱི་ཐད་ཕོ་བྲང་དཀར་པོས་བརྗོད་དོན་དུ། He'll speak to his personal commitment to addressing the climate crisis. He'll highlight some ཁོང་གིས་རང་སྒེར་གྱི་ངོས་ནས་གནམ་གཤིས་འགྱུར་ལྡོག་གི་ཉམས་ཉེན་ལ་གདོང་ལེན་གྱི་དམ་བཅའ་བཅངས་ཡོད་པ་གསལ་བོར་བཤད་རྒྱུ་རེད། ཨ་རིའི་གནད་དོན་འདི་གི་ཐད་རྒྱལ་ནང་དང་འཛམ་གླིང་གང་སར་ནུས་འབྲས་ཅི་འདྲ་ཞིག་ཐོན་ཡོད་པ་ནན་བརྗོད་གནང་རྒྱུ་རེད། ཁོང་གིས་ད་རུང་ཉེན་ཚབས་ཕོག་ཆོག་ཆོག་ཡིན་པའི་ཚོགས་སྡེ་ཁག་ལ་རྒྱང་རིང་ལ་དམིགས་པའི་ལས་དོན་སྤེལ་བར་སྔར་ལས་ལྷག་པའི་རོགས་སྐྱོར་དང་གང་མགྱོགས་གནང་དགོས་ཞེས་ལམ་སྟོན་གནང་རྒྱུ་ཡིན་པ་དང་། དམིགས་བསལ་གྱིས་དཔལ་འབྱོར་ཆེན་པོའི་རྒྱལ་ཁབ་དག་གིས་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་རིང་དུ་དུ་རླངས་ཉུང་འཕྲི་བྱེད་དགོས་པ་གལ་པོ་ཆེ་ལ་ནན་ཏན་གནང་རྒྱུ་རེད་ཟེར། ཡིན་ན་ཡང་གོ་ལ་འདིར་ཆུ་ལོག་གི་གནོད་འཚེ་དང་ཚ་གདུག་ཆེན་པོ་སོགས་ཀྱི་གནམ་གཤིས་ཚབས་ཆེན་བྱུང་བའི་སྐབས་འདིར། ཁོར་ཡུག་ལས་འགུལ་བ་རྣམས་ཀྱིས་འབོད་སྐུལ་གཞན་ཞིག་རྒྱག་བཞིན་པ་རེད། 2015་ལོར་ཚོགས་སྡེ་196་གིས་ཕེ་རི་སི་མོས་མཐུན་ལ་མཚན་རྟགས་བཀོད་པ་དང་། དེ་ནི་ཁྲིམས་ཀྱི་ནུས་པ་ཡོད་པ་ཞིག་ཡིན་ལ། དེ་གི་ནང་དུ་སྟོབས་ཆེན་རྒྱལ་ཁབ་དག་གིས་ཡར་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་ལ་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་ལས་བྱུང་བའི་གྱོང་གུད་གུན་གསབ་ཆེད་ལོ་རེར་ཨ་སྒོར་དུང་ཕྱུར་1000་མཁོ་སྤྲོད་བྱེད་དགོས་པ་བཀོད་ཡོད། མ་དངུལ་དེ་ནི་དོན་ཐོག་འབབ་ཐུབ་མེད། There will be significant attention on loss and damage in particular. གྱོང་གུད་ཕོག་པ་དང་གཏོར་བརླག་ཐེབས་པའི་ཐད་ཐེངས་འདིར་དམིགས་བསལ་དོ་སྣང་ཡོང་རྒྱུ་རེད། དེ་ནི་ཡུན་རིང་བོར་མདུན་དུ་ལྷག་པ་ཞིག་ཡིན་ཟེར། སྐུ་ཚབ་ཁ་ཤས་དེ་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ལྟ་བུས་གྲོས་གཞི་གསར་བ་ཞིག་བཏོན་པ་དང་། རྒྱལ་ཁབ་དེ་ལ་ལོ་སྟོད་དུ་ཆུ་ལོག་གི་གནོད་འཚེ་ཆེན་པོ་བྱུང་། Where developed countries, the debt that we owe developed countries, instead of ང་ཚོས་དེ་ནི་སྟོབས་ཆེན་རྒྱལ་ཁབ་དག་གི་བུ་ལོན་ཞིག་ཏུ་ངོས་འཛིན་བྱས་ནས། མ་དངུལ་དེ་རྒྱལ་ཁབ་ཕྱུག་པོ་དག་གི་དངུལ་ཁང་ཁ་བྱང་གི་སྟེང་དུ་གཏོང་བ་ལས། སྒོར་མོ་དེ་དག་ནི་ཐད་ཀར་དུ་སྔོ་ལྗང་འཛུགས་སྐྲུན་དང་། སྡོད་གནས་བསྐྱར་གསོ། ནུས་ཤུགས་འདོན་སྤེལ། གོམས་འདྲིས་གཏོང་བ། ང་ཚོའི་གྱོང་གུད་དང་གནོད་འཚེ་ཐེབས་པའི་སྟེང་གཏོང་དགོས། སྟོབས་ཆེན་རྒྱལ་ཁབ་དག་གིས་དངུལ་སྒོར་ཤར་གཏོང་གི་ཚབ་ཏུ་དེ་ལྟར་རོགས་སྐྱོར་བྱས་ཏེ་ཁས་ལེན་དམ་བཅའ་སྒྲུབ་བཞིན་པ་བསྟན་ཆོག་ཟེར། Be able to say that they're meeting their commitments on that front. ཨ་རིའི་གཞུང་ཕྱོགས་མི་སྣ་རྣམས་ཀྱིས་ཉེ་ཆར་ཆོག་མཆན་ཐོབ་པའི་ཡུལ་ཐང་འཕར་ཆག་ཁྲིམས་གཞིས་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་རྒྱུ་ཡིན་པ་དང་། དེར་མ་འོངས་ལོ་10་ཐམ་པའི་རིང་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་གྱི་ཆེད་དུ་ཨ་སྒོར་དུང་ཕྱུར་3750་གི་འགྲོ་གྲོན་གཏོང་རྒྱུ་ཡིན་པ་བཀོད་ཡོད་ཅེས་ངོམ་སོ་བྱེད། It boils down to how you look at what's available to us today. ཁྲིམས་གཞི་དེ་ནི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཞིག་ཡིན་པ་དང་། དེར་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་པར་ང་ཚོས་ད་ལྟ་ག་རེ་བྱེད་ཐུབ་པ་དང་། དེ་བཞིན་དུ་དཔལ་འབྱོར་ཁེ་ཕན་ག་རེ་ཐོབ་རྒྱུ་ཡིན་པ་གསལ་རྟོགས་ཡོང་ཐུབ་པ་ཞིག་ཆགས་ཡོད། དེ་ནི་ཡར་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡོངས་ལ་གཅིག་མཚུངས་ཡིན་ཟེར། གསུང་འཕྲིན་འདི་གི་གོ་བ་ཇི་ལྟར་ལེན་རྒྱུ་ནི་ད་རུང་གསལ་བོར་མི་ཤེས། གཟའ་ལྷག་པའི་ཉིན་ཨ་རིའི་གནམ་གཤིས་དམིགས་བསལ་སྐུ་ཚབ་ཇོན་ཁེ་རི་ཡིས་ཚོགས་ཆེན་དེ་གི་ཐོག་ཏུ། ཨ་རིའི་ངོས་ནས་དབུལ་ཕོངས་རྒྱལ་ཁབ་དག་གི་དྭངས་གཙང་ནུས་ཤུགས་འདོན་སྤེལ་གྱི་ལས་གཞི་ཁག་ལ་སྒེར་བ་ལ་མ་དངུལ་མཁོ་སྤྲོད་བྱས་ཏེ་རོགས་རམ་བྱ་རྒྱུའི་འཆར་གཞི་བསྒྲགས་པའི་སྐབས་སུ་སྐུ་ཚབ་རྣམས་ཀྱིས་སྐད་ཅོར་བརྒྱབ། You're working with, excuse me, you're working with polluters. སྲིད་འཛིན་ནི་དེ་རིང་གཟའ་པ་སངས་ཀྱི་ཉིན་ཨི་ཇེབ་ཊི་གི་སྤྲོ་གསེང་གཏོང་སའི་གྲོང་རྡལ་ཤརམ་ཨེལ་ཤེ་ཁི་ལ་སླེབས་པ་དང་། ཚོགས་ཆེན་དེ་ནས་ཤར་ཨེ་ཤེ་ཡ་གི་ནང་གི་ཚོགས་ཆེན་གཉིས་ཀྱི་སྟེང་དུ་ཕེབས་རྒྱུ་ཡིན་པ་རེད།